ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བི་ལོག་འདི་ང་རང་ད་ར་ཝང་ལ་སླེབས་ཡོད། ཁ་སང་ཀ་ལོན་སྦུག་ཧབ་ཏ་གཉིས་ཕ་གི་བསྡད་ཡིན་པ། ད་ད་ལྟ་ར་ཝང་ལ་སླེབས་ཡོད། ཨ་ནི་དེ་རིང་སྤྱི་ཟླ་9་པའི་ཏ་རིག་10། ཨ་ནི་ད་ལྟ་བུད་མེད་ལྷན་ཚོགས་ཀྱི་སླར་གསོ་དུས་དྲན། ཨ་ནི་ང་ཚོ་རྒྱང་བསྒྲགས་ཚང་མ་སྐད་བཏང་ཡོད་རེད། ཨ་ནི་ང་དེ་རིང་གོམ་པ་རྒྱག་འགྲོ་བསྡད་ཡོད། ཨ་ནི་སྦག་སྦག་ཁྲིད་ག་བསམ་སོང་། སྦག་སྦག་ཁྲིད་ཡ་ལ་མ་གི་ད་ལྟ་ཆུ་པའིབ་དང་དེ་འདྲ་བཟོས་བསྡད་ཤག་ཨ་ནི་སྦག་སྦག་འགྲོ་ས་མི་འདུག་ཨ་ནི་ང་གོམ་པ་རྒྱག་འགྲོ་བསྡད་ཡོད། ཨ་ནི་དེ་རིང་ངའི་གནམ་གཤིས་དཔེ་ཡག་པོ་འདུག་ཨ་འདི་རྒྱབ་ལོགས་ཁ་ཐུག་དེ་ར་ཝང་ལ་གི་བ་ཛར་ཁྲོམ་ར། ཨ་འདི་ནས་ང་ཤོར་ཀོཊ་ཡ་འགྲོ་ས་ཅིག་ཡོད་རེད། ཨ་འདི་ནས་ཡ་ཤོར་ཀོཊ་འགྲོ་དེ་གོམ་པ་ཁ་ཐུག་སླེབས་ཀྱི་རེད། ཨ་ནི་ཡ་གི་གོམ་པ་སླེབས་ཀྱི་རེད། ཨ་ནི་ཏན་གི་ཏན་གི་བྱེད་འོ་ལགས་སོ། ད་འདི་ཚང་མ་རྒྱ་གཞུང་ངང་བ་རེད། ཨ་འདི་ནི་ཁ་ཐུག་ལམ་ཁ་བཟོས་ཤག་ར། མོ་ཊ་འགྲོ་ས་ལམ་ཁ་ཆུང་ཆུང་བཟོས་ཤག་ཨ་འདི་ཚང་མ་རྒྱ་གཞུང་ངང་བ་རེད། འདི་བར་དུ་མོ་ཊ་འགྲོ་ས་བཟོས་ཤག་ད་གོམ་པ་རྒྱག་འགྲོ་དེ་ར། དབུགས་ས་གི་འདུག་ད་ཡོད་ཆེ་ཟེར་ར། མདང་དགོང་ཆུ་ཚོད་9་པ་ལ་ཕེབས་ཤོག་ལབ་འདུག་ད་དེ་ཆུ་ཚོད་9་དང་ཕྱེད་ཀ་ཟིན་བཞག་ཤག་ཨ་ནི་དེ་ཆུ་ཚོད་ཕྱེད་ཀ་ཕྱི་དྲགས་ཤག་ར། ངའི་གྲོགས་པོ་ལ་ཕོན་བཏང་ཡིན་པ། གྲོགས་པོ་གིས་ད་ལྟ་མཛད་སྒོ་འགོ་བཙུགས་མི་འདུག་ཟེར་ར། ཨ་ནི་འོ་དེ་གི་ང་རྐང་ཐང་སླེབས་ཡིན་པ། གཞན་པ་མ་འགྲོ་ག་བསམ་སོང་ར། ཨ་ནི་ཁོ་ལ་ཕོན་བཏང་འདི་ག་ལ་འགོ་བཙུགས་མི་འདུག་ཟེར། ཨ་ནི་ང་རྐང་ཐང་སླེབས་ཡིན་པ། ད་ལྟ་ཡང་རྐང་ཐང་དུ་འགྲོ་བསྡད་ཡོད་ར། དེ་རྒྱབ་ལོགས་ཚང་མ་རྒྱ་གཞུང་ངང་བ་རེད། ད་ཚ་པ་ཚིག་འདུག་ད། ད་དགོན་པ་སླེབས་འགྲོ་འདུག་ར། ད་དགོན་པ་སླེབས་སོང་ར། མི་མང་པོ་དཔེ་སླེབས་ཤག་ང་གཅིག་པོ་དེ་རེད་ཤག་རྐུབ་སྟེགས་རེད་ཤག་བསྟན་ཚོ། བསྟན་ཚོ་ང་ལ་སྐད་བཏང་ར། ད་གཞན་པ་ང་ཡོང་རྩིས་མེད། ཨོ་ལ་དེ་གར་ས། ད་ཡ་གི་དེ་སྐུ་མགྲོན་དེ་ཚོ་ཚང་མ་ཡ་གི་སླེབས་བསྡད་ཤག་ད་ང་དེ་ཕྱི་པོ་དྲན་སོང་ར། ཡར་འགྲོ་ཡ་ངོ་ཚ། གདོང་པ་སྟོན་ཡ་ངོ་ཚ། དེ་སླེབས་ས་ཡིན་ད་དེ། རྒྱབ་ལོགས་མོ་ཊ་དེ་ཚང་མ་སླེབས་བསྡད་ཤག་ར། ང་གཅིག་པོ་རེད་ཤག་ད་ང་གཅིག་པོ་ལ་སི་རེད་ཤག་ད་ངེད་ཀྱི་གྲོགས་པོ། ད་ང་ལ་ཡུ་ཊུབ་དང་པོ་དང་པོ་ད་ཨའི་ཌི་ཡ་ཚང་མ་བཟོ་མཁན་ད་ཁོ་རང་རང་རེད། ང་ཁོ་རང་ལ་དཔེ་མི་སྲིད་ཐུགས་རྗེ་ཆེ། ཨོ་ད་མཛད་སྒོར་མཐའ་མ་དེ་ད་སྒོར་གཞས་འཁྲབ་ཀྱི་འདུག་སྒོར་གཞས་འཁྲབ་ཚར་ཨ་ནི་དེ་རིང་གི་མཛད་སྒོ་དེ་ད་རང་མཛད་སྒོ་དེ་ད་མི་ཞེ་དྲག་ཡོད་མ་རེད། འདི་ཚང་མ་བུད་མེད་རེད་ཤག་དེ་རིང་བུད་མེད་ཀྱི་སླར་གསོ་དུས་ཚིགས་ར། ཨ་ནི་ཡ་དེ་གི་མི་ཨོ་སི་ཏུ་སླེབས་ཤག་ཨོ་ད་ང་ཚུར་དགོན་པ་ནས་ཚུར་སླེབས་ཡིན་པ། སུམ་མདོ་ཁང་དེ། སུམ་མདོ་ཁང་ནས་དེ་མ་ཎི་དང་མཆོད་རྟེན་དེ་ཁ་སང་བཟོས་ཚར་ཚར་རེད། ཨོ་ཨ་ནི་དེ་མ་ཎི་དང་འདི་ཁ་ཐུག་སྒང་ལ་ད་ལྟ་དེ་མཆོད་རྟེན་བཞེངས་ཡོད་རེད། འདི་གི་རབ་གནས་དེ་ཁ་སང་། རྒྱལ་ཚབ་རིན་པོ་ཆེ་གནང་རྒྱུ་རེད། འདི་ངེད་ཀྱི་བརྙན་ཐུང་དེ་ངེད་ཀྱི་ཁ་སང་འདི་ནང་ལ་བླུགས་བཞག་ཡོད། ཨ་ནི་དེ་ནི་ཕར་འགྲོ་ན་ད་ལྟ་དེ་མེ་མོ་རི་ཡལ། ཨ་ནི་འདི་འོག་དེ་ལ་ད་ལྟ་དེ། ད་ལྟ་འདི་པར་ཚང་མ་ད་ལྟ་བོད་ནང་ལོགས་ལ་ཨ་ནི་རང་སྲོག་བློས་བཏང་རྒྱུ་གི་ཨ་ནི་པར་དེ་ཚོ་རེད། འདི་ཁ་ཐུག་དེ་ལ་ཨ་ནི་འདི་ཡོད་རེད། ང་ཚོ་ནང་ལ་དམག་སྒར་ནང་ལོགས་ལ་འདས་གྲོངས་ཕྱིན་གྱི་མིང་ཡིན་ཙང་། འདི་བང་ལ་ཨོ་པ་རེ་ཤན་ནང་རེད་ཤག་1971་ལ། འདི་ཚང་མ་ད་ལྟ་ཊྲག་དེ་ཚོ་ཚང་མ་ད་སི་པེ་ཤལ་ཊྲག་1972་ལ་རེད་ཤག Blue Star 84, OP Vijay 99, OP Rakshak། དེ་ཚང་མ་ད་གྲོང་ཁྱེར་དེ་ཚོའི་མིང་རེད། འདི་ཉེ་ཆར་ཁ་སང་ཨོ་པི་སི་ནོ་ལ་བུད་གནང་དེ་ཁ་སང་ཉེ་ཆར་ཡ་གི་གར་ཝན་ནང་དེ་ལ་དྭགས་ལ། ཀ་མུ་ནི་ཊི་ཉི་མ་བསྟན་འཛིན་ས་ནུ་ཀ་སི། ཨ་ནི་དེ་ཨོ་པི་མེ་མུད། ཚང་མ་དེ་འདྲ་དེ་བཟོས་ཡོད་རེད། འདི་ཁ་ཐུག་དེ་འདྲ་དེ་གྷ་རའུན་ཌི་གི་བདེ་སྤྱོད་དེ་འདྲ་ཡོད་རེད། འདི་ཕར་ཕྱོགས་དེ་ང་ཚོ་མེན་གེ་ཊི་རེད། འདི་ཚང་མ་ང་ཚོ་གཞིས་ཆགས་གེ་ཊི་རེད། འདི་ཕར་ཕྱོགས་དེ་དམག་སྒར་རེད། དེ་6་ཨོ་ག་སི། ཨ་ནི་ད་ག་རང་རྒྱབ་ལོགས་ལ་དེ་འདི་ཡིན་མདོག་ཁ་པོ་བཟོས་ཡོད་རེད། War Memorial དང་Jai Bharat Jai Tibet། འདི་ང་ཚོ་དེ་སམ་བྷོ་ཊ་ཊི་བེ་ཊན་སི་ཀུལ་ར་ཝང་ལ་རེད། ཡ་གི་འདི་སློབ་གྲྭ་རེད། འདི་སློབ་གྲྭ་ད་ལྟ་འཛིན་གྲྭ་ལྔ་པ་བར་དུ་མ་ཤེས་ཡོད་མ་རེད། དེ་འདྲས་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཡ་ད་ཚང་མ་མི་ཚང་མ་ལོག་ས་བཞག་སྟོང་པ་སྟོང་རྐྱང་རེད་ཤག་དགོན་པ། ད་ཁོང་ཚོ་ཚང་མ་ལོག་ས་བཞག་ད་ང་དེ་ནས་མ་ཡང་བསྐྱར་རྐང་ཐང་འགྲོ་དགོས་རེད། ཤོར་ཀཊ་འགྲོ་ཡ་ཡིན་པ། དེ་ནས་མ་དགེ་བཤེས་ངག་དབང་ནས་དེ་ནས་མ་བབས་ནས་འགྲོ་ཡ་ཡིན། ད་དེ་ནས་མ་རྐང་ཐང་འགྲོ་ཡ་ཡིན་པ། ད་དེ་གི་མཛད་སྒོ་དེ་རིང་གི་མཛད་སྒོ་དེ་ཚར། ཤོར་ཀཊ་དེ་ནི་མ་རེད། ལམ་ཁ། དེ་རིང་འདི་ཉི་མ་འགྲོ་ཤག་དང་ནམ་རྒྱུན་ཆར་པ་འགྲོ་རྒྱག་དེ་འདི་ནི་མ་འགྲོ་དེ་ལ་པགས་པ་ཞུ་སྦྱར་གི་རེད། ད་དེ་ནི་ཁ་ཐུག་ར་ཝང་ལ་མཐོང་གི་འདུག་ར་ཝང་ལ་གི་བ་ཛར་ཕ་གི་དེ་རེད། དེ་ངས་ཛུམ་བྱས་ནས་བསྟན་དགོས་ར། ད་ལྟ་དེ་སྒང་དེ་ལ་དེ། དེའི་སའིཌ་དེ་ལ་དེ་ད་དགོན་པ་ཅིག་འདུག་དེ་ལ་ད་ལྟ་སྤང་ལྷབ་སུ་ཚུགས་བསྡད་ཡོད་རེད་ཁོ་ཚོ། ཨ་ནི་འདི་ད་ག་རང་ཊ་ཝར་དེ་གི་རྒྱབ་ལོགས་དེ་ལ་དེ་བུདྡྷ་བྷག་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་མཐོང་འདུག་འདི་ཚང་མ་ད་ར་ཝང་ལ་རེད། རེད་པ་དེ། ཨ་ནི་བིའུ་ཡག་པོ་མཐོང་འདུག་ད་དེ་ར་ཝང་ལ་ཡར་རྒྱས་འགྲོ་དང་མ་འགྲོ་དེ་བིལ་ཌིང་ཞུ་བླངས་ཤག་ད་དེ་སྔོན་མ་སྔོན་མ་ད་དེ་པུ་ར་ཤིང་གི་ཁང་པ་རེད་དེ་ཚོ་ཚང་མ། ད་ད་ལྟ་བིལ་ཌིང་ཞུ་བླངས་ཤག་མའི་ནམ་ལ་ཊོབ་ལ་ད་ལྟ་སྨུག་པ་འཐིབས་བསྡད་ཤག་ཨོ་ད་ང་ཚོ་གི་རྒྱ་ཤོག་དང་པོ་དེ་ནི་མ་སླེབས་སོང་ར། ད་འདི་ཁང་པ་ལྕགས་གཞོང་དམར་པོ་དེ་ང་ཚོ་སྤྱི་ཁང་རེད། འདི་ཚང་མ་རྒྱ་ཤོག་དང་པོ་རེད། དེ་ཕར་ཕྱོགས་དེ་པ་ཝར་ད་ལྟ་ཆུ་ག་ཅིག་ཨོ་ཕིས་། PHE། ང་ད་ལྟ་མོ་གི་ཕོན་སླེབས་སོང་། མོ་ཞོགས་ཀས་ཨ་མ་ས་ལ་འགྲོ་ཡ་ར། ཨ་ནི་ང་ལ་ལེན་ག་ཤོག་ལབ་སོང་། ཨ་ནི་ད་ད་ལྟ་ལེན་ག་འགྲོ་དེ་ནང་གི་འོག་དེ་ནི་མ། པའིབ་བཟོ་གི་འདུག་དེ་ནི་མ་འགྲོ་དེ། ཞོགས་ཀས་གནམ་གཤིས་ཡག་པོ་འདུག་ད་ལྟ་ཡི་གནམ་གཤིས་ཨོ་སི་རེད། ད་ཉི་མ་ཕར་སའིཌ་འགྲོ་ས་འདུག་འོ་འདི་གི། དེ་ལ་རླུང་གྲང་མོ་གྲང་མོ་རེད་ཤག་དེ་ནི་མ་འགྲོ་དེ་ཡོད། སྐྱེ་དམན་གྱི་ནང་རྒྱ་ཤོག་བདུན་པ་རོ། ཨ་ནི་ཕར་དེ་ནི་ཕར་འགྲོ་དགོས་རེད། ང་དེའི་འོག་དེ་དེ་ས་ཁྲ་ནི་མ་འགྲོ་དེ་ཡོད། དེ་དེ་ལ་དེ་ལམ་ཁ་དེ་ལ་ང་ཚོ་དེ་ཊ་ནལ་བྲུས་དེ་ཡོད་རེད། ཊ་ནལ་བ་གི། ཊ་ནལ་ཡག་པོ་བྲུས་ཡོད་རེད་དེ་དང་ཊ་ནལ་ཡག་པོ་བྲུས་ཤག་དེ་ཊ་ནལ། འདི་སྒང་ལ་རྒྱ་ཤོག་དང་པོ་རེད། དེ་མོ་ཊ་ཞོན་བསྡད་འདུག་དེ་ནི་ད་བིའུ་སྙིང་རྗེ་མཐོང་གི་ད་ཅི་སྒང་ལ་དེ་ལ། ད་བིལ་ཌིང་ཞུ་བླངས་ཤག་དེ་སྔོན་པོ་དེ་ཅར་ཆི་རེད། དེ་སྔོན་པོ་དེ་ཅི་དོ་དེ་ཅར་ཆི་རེད། འདི་སྒང་གི་དེ་དེ་ལ་སྔོན་པོ་ཅི་དོ་འདི་ཅར་ཆི་རེད། ཡ་གི་ཊ་ཝར་ཡ་གི་དོ། བུདྡྷ་པཱརཀ་འདི་རྒྱབ་ལོགས་དེ་ལ་ཡོད་རེད། འདི་ད་དེ་ནི་མ་བྱས་ནས་གོམ་པ་རྒྱན་འགྲོ་དེ་ཡོད། ཕ་གི་སྒེར་གཅིག་དང་དེ་ནི་ཡར་འགྲོ་ཡ་ཡིན། དེ་ནི་ཡར་འགྲོ་ནས་འདི་ཁ་ཐུག་འགྲོ་ན་ཨ་ནི་རྒྱ་ཤོག་བདུན་པ་སླེབས་ཀྱི་རེད། དེ་དེའི་ཉི་མ་དེ་པ་ཝར་ཨོ་ཕིས་ཡོད་རེད་དེ། ངས་གེ་ཊི་ནས་ཡར་འགྲོ་ཡིན་པ། ཨོ། ཕ་གི་ཏག་ཏག་སླེབས་ཤག་ཨ་མ། བསྟན་འཛིན་བདེ་ཆེན། པཱ་ལགས་བྷེ་བྷེ། ཨོ་ཁོ་གཉིས་ཏག་ཏག་སླེབས་བསྡད་ཤག་ཡ། ག་པར་འགྲོ་བུ་མོ། ཨ་མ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 ་སྙིང་རྗེ་ལ། ཨ་མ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 ་སྙིང་རྗེ་ལ། ག་པར་འགྲོ་ཡ་བུ་མོ། བུ་མོ་ག་པར་འགྲོ་ཡ་ལ་ད། ཨུଇ་དེ་བུ་མོ་ལེ། ཡོ། ད་ཁོ་གཉིས་སླེབས་ནས་འགྲོ་གི་ཡོད། བསྟན་འཛིན་བདེ་ཆེན་དགའ་ཐག་ཆོད་ཤག་བསྟན་འཛིན་བདེ་ཆེན། སབ་སི་ཀ་རའིབ་བྱེད་རོགས་བྱེད་ད་ལ་ད། བསྟན་འཛིན་བདེ་ཆེན། སབ་སི་ཀ་རའིབ་བྱེད་རོགས་བྱེད་པཱ་ལགས་ཅེ་ནལ་ལ་ལ། པཱ་ལགས་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། ག་འདྲ་ཡག་པོ་བཟོས་གི་འདུག་ར། ཧེ་བ་གི་བཟོས་གི་འདུག་དེ་སྙིང་རྗེ་པོ་བཟོས་གི་འདུག་ད་ག་རང་དེ་ཊ་ནལ། དེའི་འགྲམ་ལ་རྒྱ་རི་བྱས་རེད། ད་འདི་ནས།